འདི་ལོ་ཡིན་པ་ཡིན་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཆབ་སྲིད་ཐུགས་འགན་བཞེས་རྗེས་ལོ་ངོ་75་འདུག་ཧྲིལ་པོ་འདུག་འཁོར་གྱི་ཡོད་རེད། འདི་སོང་ཙང་དེ་རིང་སྤྱི་ཟླ་11་གི་ཚེས་14་ཉིན་ལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་མཆོག་གི་མཛད་རྗེས་དང་འབྲེལ་བའི་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ལོ་ངོ་75་འཁོར་བའི་ཉིན་མོ་དེ་བཞིན་ཚེས་17་ཉིན་ཡིན་ན་ཡང་བོད་ཀྱི་འགྲེམས་སྟོན་ཁང་གིས་ཉིན་གྲངས་གསུམ་སྔ་སྣོན་བྱས་ནས་མི་མང་ལ་གོ་རྟོགས་སྤེལ་བཞིན་ཡོད་པ་རེད་འདུག། 2025་འདི་སྤྱི་ཡོངས་ནས་ཅིག་གི་ལོ་གལ་གནད་ཆེ་བའི་གི་ལོ་ཅིག་ནང་ལོགས་ལ་ངོས་འཛིན་བརྩིས་དང་བརྩི་བཞིན་པ་ཆགས་བསྡད་ཀྱི་ཡོད། འདི་དང་འབྲེལ་བའི་གི་ད་ད་ལྟ་ང་ཚོའི་སྐབས་སུ་བབས་པའི་གི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དེ་གཙུག་ལག་ཁང་དཀྱིལ་འཁོར་ར་བའི་ནང་ལོགས་ལ་སྒྲིག་གཤོམ་ཞུས་པ་འདི་ཨ་ནི་༸གོང་ས་མཆོག་གིས་ད་ལོ་75་འཁོར་བའི་གི་ལུགས་གཉིས་ཀྱི་ཆབ་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་ལོ་75་འཁོར་བའི་གི་དུས་སྟོན་དང་སྟབས་བསྟུན་བྱས་ཨ་ནི་ང་ཚོའི་གི་མཛད་པ་འཕྲིན་ལས་མཐའ་དག་ང་ཚོས་དེ་ལ་ཅིག་ཁ་ཤོ་གི་རེད། ཚབ་མཚོན་ཙམ་མ་གཞི་མཐའ་དག་ད་ང་ཚོ་སྟོན་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ན་ཚབ་མཚོན་ཙམ་གྱིས་ད་ང་ཚོས་དེ་ལ་ད་རེས་སྤྱི་ཟླ་11་ཚེས་14་ནས་བྱས་ནས་ཨ་ནི་15་ཉིན་གཉིས་རིང་ལ་ཨ་ནི་ཅིག་ང་ཚོ་ཁ་ཤོ་གི་རེད། གཙུག་ལག་ཁང་དང་རྡ་རམ་ས་ལ་དཀྱིལ་འཁོར་ལ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་རེད། ཡང་ཅིག་བོད་མི་མང་པོ་ཅིག་ད་ལྟ་སྤྱི་ཟླ་11་ཚེས་17་ལ་བརྟན་བཞུགས་ཕུལ་ཡས་ཀྱི་ཕུལ་མཁན་ཡོད་མཁན་ཨ་ནི་ཡང་མང་པོ་ཅིག་དེ་ཕེབས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ཨ་ནི་ཅིག་ང་ཚོ་གི་དུས་སྟོན་འདི་སྲུང་བརྩི་མ་ཞུས་གོང་ནས་ཨ་ནི་ཅིག་གི་ད་གོ་རྟོགས་དང་མ་སོང་ན་ཨ་ནི་གོང་ས་མཆོག་གིས་ད་ཅིག་ག་ཞུ་དགོས་རེད། ལོ་མང་པོ་དེ་འདྲའི་ནང་ལོགས་ལ་ཨ་ནི་དམིགས་བསལ་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ཨ་ནི་མཛད་པ་འཕྲིན་ལས་ག་རེ་ག་རེ་གནང་ཡོད་མེད་དེ་ང་ཚོས་ད་ཅིག་གི་པར་རིས་ལམ་ནས་མར་དེ་སྒྲིག་གཤོམ་ཞུས་ཡོད། ཡང་ད་རེས་ཀྱི་འགྲེམས་སྟོན་དབུ་འབྱེད་གནང་མཁན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱིས་སྤྱིར་གོང་ས་མཆོག་གི་མཛད་རྗེས་དང་དགོངས་བཞེད་མང་པོ་ཡོད་པའི་ཁྲོད་ནས་མནའ་སྐྱེལ་མཐུ་བོ་ཆེ་འདི་གལ་ཆེན་པོ་ཡིན་པ་གསུངས་གནང་བྱུང་། སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ཚང་མ་ལོ་ལོ་འདི་གལ་ཆེ་དང་འདི་གལ་ཆུང་བ་རེད་ཟེར་ཞུ་ཕོད་ཡས་ཡོད་མ་རེད། ཚང་མ་ལོ་སོ་སོ་སོ་ལ་ཅིག་གནད་འགག་དང་དགོས་པ་རྒྱུ་མཚན་དང་དེ་འདྲས་ཡོད་རེད། དེ་འདྲའི་ནང་ལོགས་དཔེར་ན་ད་ལྟ་དེ་གཅིག་ཏུ་ག་རེ་ཟེར་ང་ཚོ་མནའ་གན་མཐུ་བོ་ཆེ་ཕུལ་བ་རེད་ཟེར་འདི་ཆ་ཚང་ཞིག་བསྡུས་འདུག་འདི་བྱེད་དུས་འདི་སྐྱབས་མགོན་རིན་པོ་ཆེའི་མཛད་པ་ནང་ནས་གལ་ཆེ་ཤོས་ཤིག་སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་ང་ཚོ་བོད་ཆོལ་ཁ་གསུམ་གཅིག་སྒྲིལ་བ་ཅང་དེ་འདྲ་ཡོད་རེད། བར་ལམ་ནས་ད་གང་ལྟར་བྱས་བྱས་ནས་གནས་ཚུལ་མང་པོ་ཅིག་བྱུང་ནས་རྒྱ་སྡེ་དང་བོད་སྡེ་དང་སོགས་པ་དེ་འདྲ་འགྱུར་བ་མང་པོ་ཕྱིན་པ་བྱས་ནས་ཡོད་རེད། དེ་ནས་རྒྱལ་བ་སྐུ་ཕྲེང་14་པའི་སྐུ་དུས་ལ་ཨ་ནི་བོད་ཆོལ་ཁ་གསུམ་དུ་ད་གང་ལྟར་ཚང་མ་ལོ་དགའ་ལྡན་ཕོ་བྲང་གི་དེ་འོག་ལ་ཡ་གཅིག་ཏུ་སྒྲིལ་ཐུབ་པའི་གི་དེ་བྱུང་བ་དེ་ཞེ་པོ་ཅིག་རླབས་ཆེན་པོ་དང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་དེ་དྲན་གྱི་འདུག་དེ་ཡིན་དུས་ད་གང་ལྟར་ང་རང་ཚོ་སྐུ་མདུན་དགོངས་བཞེད་ལ་རྒྱབ་འགྱུར་ནས་དེ་ཡོད་རེད། བོད་པ་ཡོངས་སུ་རྫོགས་པ་གང་ལྟར་ལོ་ཚང་མ་ལོ་ག་སོ་གཅིག་ཕན་གཅིག་གྲོགས་ཕན་ཚུན་འཆམ་པོ་དང་མཐུན་པོ་བྱས་ནས་གནས་ཐུབ་ཡ་དེ་རོགས་རེས་བྱས་འདི་གནས་ཐུབ་པ་ཡིན་ན་ཨ་ནི་མི་ནས་མ་སོང་ནས་ད་ཆིག་སྒྲིལ་ཟེར་ཡ་དེ་མི་གི་དབུགས་ཟེར་ཆགས་བསྡད་ཀྱི་རེད། ཆིག་སྒྲིལ་མེད་པ་ཡིན་ན་དབུགས་ཆད་པའི་ཟེར་གྱི་ཞེ་པོ་ཅིག་ག་རེ་བྱས་ནས་མ་བྱས་ནས་ཁོ་ནུས་པ་ཞེ་དྲག་ཐོན་ཐུབ་ཡ་མེད་པ་ཡིན་དུས་སྐུ་མདུན་དགོངས་བཞེད་གཙོ་བོ་གཅིག་ད་བོད་པ་རང་ལ་ཐོག་ལ་ཡིན་ན་ཆིག་སྒྲིལ་གྱི་ཐོག་ལ་ཞེ་པོ་ཅིག་ནམ་རྒྱུན་ནས་བཀའ་སློབ་ཡང་ཡང་ཕེབས་པ་དང་། དེ་སྔ་འདི་གི་ཐོག་ལ་ཨ་ནི་སྐུ་ངལ་ཤུགས་ཆེན་པོ་བསྐྱོན་ནས་ད་ལྟ་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དཔེར་ན་ད་ལྟ་སྤྱི་འཐུས་དང་དམངས་གཙོ་བཅས་འདི་བཟོ་ཡ་འདི་ད་ཐེངས་དང་པོ་བཟོ་བྱས་རེད་འདི་བྱེད་དགོས་འདུག། ཡང་ད་ནས་བརྩིས་པའི་ལོ་ངོ་74འི་གོང་ཕྱི་ལོ་1950་ཕྱི་ཟླ་11་གི་ཚེས་17་ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16་ཡིན་པའི་སྐབས་སུ། བོད་ལྗོངས་ལྷ་མི་ཡོངས་ཀྱི་རེ་འདུན་ལྟར་མགོན་པོ་མཆོག་ནས་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་བཞེས་གནང་ཡོད་པ་བཞིན། ད་རེས་ཀྱི་འགྲེམས་སྟོན་འདིའི་ནང་དུའང་གོང་ས་མཆོག་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་ག་ཚོད་ཙམ་གནང་ཡོད་མེད་དང་། གཟེངས་རྟགས་སོགས་ག་ཚོད་ཙམ་ཐོབ་ཡོད་པའི་སྐོར་ལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་ལགས་ཀྱིས་མུ་མཐུད་ནས་གསུངས་དོན། ད་ལྟ་བར་དུ་གོང་ས་མཆོག་གིས་ལུང་པ་མ་འདྲ་བ་62་ལ་ཆིབས་བསྒྱུར་གནང་བཞག་ཨ་ནི་ཐེངས་འདྲ་བོ་བྱས་ན་ཐེངས་500་ཆིབས་བསྒྱུར་གནང་གྲུབ་པ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་གཟེངས་རྟགས་འདྲ་བོ་བྱས་པ་ན་གོང་ས་མཆོག་ལ་341་ད་ལུང་པ་འདྲ་མིན་སྣ་ཚོགས་ཀྱིས་ཕུལ་བ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་མང་ཤོས་འདྲ་བོ་བྱས་པ་ན་ཨ་རི་གིས་ཕུལ་མཁན་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོ་ང་ཚོས་མཐའ་དག་ཅིག་ད་ང་ཚོས་ག་ཤོད་ག་རེ་པར་ལམ་ནས་ཅིག་གི་མི་ཕལ་པ་ཅིག་ཕེབས་པ་ཡིན་ནའི་རེད། ཡང་ཅིག་ཉམས་ཞིབ་གནང་མཁན་ཅིག་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལ་ཅིག་ག་ཤོད་ག་རེ་ད་གོང་ས་མཆོག་གིས་ང་ཚོ་ཚང་མས་མཁྱེན་གྱི་རེད། ཡིན་པ་ནའི་ད་ཅིག་གི་ཉམས་ཞིབ་ཀྱི་ཐད་ནས་ཨ་ནི་ཅིག་གི་ག་ཤོད་ག་རེ་འདི་ནང་ལོགས་ལ་ད་ཅིག་ངོ་སྤྲོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་འདུག་ལབ་འགྲོ། འདིའི་རྗེས་ལ་ཨ་ནི་ཁོ་རང་ཚོ་གིས་ད་ཅིག་གི་འདི་ནང་ལོགས་ལ་ཉམས་ཞིབ་གནང་དགོས་ཡིན་ན་ཡང་དགའ་ལྡན་ཕོ་བྲང་ཡིན་པ་ནའི་རེད། ཡང་ང་ཚོ་དཔེ་མཛོད་ཁང་ཡིན་པ་ནའི་རེད། ཡང་ང་ཚོ་འགྲེམས་སྟོན་ཁང་ལ་བཅར་ཡ་ཡོད་པ་ནའི་རེད། དེ་འདྲའི་ནང་ལོགས་ལ་ཉམས་ཞིབ་གནང་ཡ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་ཟེར་ནས་འདི་ཞུ་ཡ་ཡིན། གཞི་རྩའི་བོད་ཀྱི་འགྲེམས་སྟོན་ཁང་གིས་གོ་སྒྲིག་གནང་བའི་གོང་ས་མཆོག་གི་མཛད་རྗེས་ཁག་དང་འབྲེལ་བའི་པར་རིས་འགྲེམས་སྟོན་འདིའི་ནང་ཕྱི་ལོ་1940་ནས་ཕྱི་ལོ་1959འི་བར་གྱི་གོང་ས་མཆོག་གི་མཛད་པ་ཁག་ངོ་སྤྲོད་དང་། ཡང་ཕྱི་ལོ་1959་ནས་74འི་བར་གྱི་གོང་ས་མཆོག་གི་མཛད་པ་ཁག་ངོ་སྤྲོད། ད་ག་ནང་བཞིན་གོང་ས་མཆོག་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་བསྐྱངས་པ་དང་གཟེངས་རྟགས་ཐོབ་པ་སོགས་པར་རིས་ཀྱི་ལམ་ནས་དེ་རིང་དང་སང་ཉིན་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མི་མང་ཚོ་ལ་གོ་རྟོགས་སྤེལ་བཞིན་འདུག་ལ། རེས་གཟའ་ཟླ་བ་ནས་བཟུང་ཟླ་བ་གསུམ་གྱི་རིང་བོད་ཀྱི་འགྲེམས་སྟོན་ཁང་དུ་གཟིགས་རྒྱུ་ཡོད་པ་ཡང་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་གསུངས་གནང་བྱུང་། བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།